གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དཔེ་དགའ་པོ་བྱུང་། ཨ་ནི་ད་དེ་རིང་ང་ཚོ་ལས་ཀ་ཁ་ཤས་ཤིག་ཡོད། འོ་དེ་ཁྱེད་རང་ཚོ་སྟོན་གྱི་འདུག་བྱེད་འོ། Stay tuned. ད་དེ་སློབ་གྲྭ་ཕྱི་ལོགས་ལ་འདྲའི་རྩིག་པ་གསར་པ་བཀར་བཞག་ཡོད། ནི་དེ་སའིཌ་ཝོག་འགྲོ་སྲོལ་ཤག་དེ་ང་རང་ཚོ་ཚལ་བཙོང་ས། ཉི་མ་རྟག་པར་ཚལ་ཉོ་ས། ཉི་མ་རྟག་པར་ཚལ་ཉོ་ས་དེ་རེད། ད་ང་ཚོ་བྷས་སླེབས་སོང་། འགྲོ་དང་འགྲོ། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཤེས་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གས། ད་རིང་ཁྱེད་མཉམ་དུ་གས། ད་འདི་ས་ཆ་འདི་རེད་ཡོ། ཨ་ནི། དེ་ནས་མར་འགྲོ་ན་ང་ཚོ་འདི་ག་ལོ་རེད། ལ་ཤ་ལེན་ས་དེ་ལེན་གི་རེད། དེ་ཁྱེད་ཚོ་རེལ་ཝེ་ཊེ་རེག་དེ། གཟིགས་དོ། ཤིང་གི་ཟངས་དཀར་ལ་སྐྱེས་འདུག་ཤིང་ཡག་པོ་ཞུ་འདུག་ར། ཡིན་ན་ཁྱད་ཆོས་མེད་གི་རེད་ད། དཀོན་མཆོག་གསུམ་ད། ཨོ་ཁེ། ཨ་མ་ག་འདྲ་ཡིན་ཅུང་མི་ད་ད། ཨ་ནི། དེ་ལུང་པ་འདི་ལ་ཁ་སང་ཆར་པ་ཤུགས་ཆེན་པོ་རྒྱག་དུས་སྒང་ནས་ཤིང་སྡོང་མང་པོ་ཚར་ཡོད་ཡ། འོ་དེ་ངས་སྟོན་དགོས་འོ་ད། དེ་རྩ་བ་གཅིག་དེ་ཏོ། ཕ་གི་གཟིགས་ད། དེ་ནས་ཤིང་སྡོང་ཡོད་ར། བདུན་བརྒྱད་མ་ཚར་ཞོར་ཁ་ཐུག་དེ་གཟིགས་ད་ཁྱེད་ཚོ། ཨ་མ་ཀྱེ། འོ་འདི་ཚར་རེད། འདི་འགྲོ་ཡ་རེད་དགོངས་ཕྱིན་ན། སྟབས་ཡག་ནས་རྗེས་ལ་རྒྱག་མ་ས། ཆར་པ་ཤེས་ན་སོ། སའིན་སི་བཟོ་ལྟ་དེ་ལ་རེད། ཤིང་ལ་དང་ཧི་མ་ཅལ་སྤྱི་བཏང་ས་ཆ་བར་ག་འདྲས་ལབ་པ། རྡོ་བྱས། རྡོ་སྒང་ལ་ས། ས། ས་སྒང་ལ་ཤིང་སྡོང་། འོ་དེ་ད་ཆར་པ་རྒྱག་དུས་ག་ཅི་ལབ་པ། གལ་སྲིད་རྡོ་མེད་པ་བྱས་ཚང་མ་ས་ཡིན་ན། རྩ་བ་གི་སིམ་ཐུབ་ཀྱི་མ་རེད་ལབ་འདུག་རྡོ་འོ་ལེ་རྡོ། རྡོ་མེད་པ་བྱས་ཚང་མ་ས་ཡིན་ན་ཆུ་ཡོ་ལ་ཐིམ་ནས་འགྲོ་དེ་ར། ད་ག་ཅི་རེད། རྡོ་ཡོད་ར། ཨ་ནི་རྡོ་ལ་ཆུ་ཐིམ་གྱི་མ་ར། གང་དམ་པ་དེ་སེ་ཅུ་རེ་ཤིན་ལ་ལེ། ཨ་མ་དེ་ལོ་འདི་ཕ་གི། རྒན་གཅིག་པུར་བཙུགས་ཀྱི། དེ་ཚོ་ཡོད་ར། ང་ཚོ་ཤི་ཤོ་ཤོ་ར་ཤིམ་ལ་ལ་དཔེ་ཁྲེལ་ཏོ་རེད་ད། དེ་ག་རེ་ཡལ་ག་ཚང་མ་སྐྱག་པ་བཏང་འདྲ་མི་འདྲ་བྱེད་དེ་ཚོ། འོ་དེ་ལ་འདྲའི་ས་ཆ་སྐྱིད་པོ་དེ་ཚོར་གི་མི་ཟེར། མ་གཞི་ནས་ས་ཆ་སྐྱིད་པོ་ལ་བསྡད་བསྡད་ན་ཡང་ཚོར་གི་མི་འདུག་དེ་ཞིག་ལྟ་ག་འགྲོ་ལས་ཊུ་རི་སི་ཊི་འགྲོ་ཆ་ག་བྱས་ན་ཡང་སྙིང་རྗེ་ལ་ལས་བྱོས། ཨ་ནི་ཕ་གི་ལྕགས་ཀྲིན་དམར་པོ་བྱེད་ཀྱི་ཞིག་འདུག་འོ་དེ་ཚང་མ་གཞུང་ག་ཅིག་རེད་ཤག་གཞུང་ལས་ཀ་བྱེད་མཁན་ཚོ་རེད། ཕ་གི། མེ་སི་རེད། རོ་ནལ་ཌོ། རོ་ནལ་ཌོ། ཙུམ། ཤི་ད་ཤུ་ཤི་ད། སའུ་ཌི་ཤི་ད། ཏང་ཙི་ལེ་འདུག་དེ་ནི་མ་ཕ་གི་རེད། འདི་རེད་ཤག་ག་ལ་རེད། ད་འདི་ག་ཅིག་ར་ཤན་ལེན་ས། ཨ་ད། ཨེ་ཤིན་ཏུ་ཞིམ་ཡོད། ཉིན་མ་ར་གྲོང་གསེབ་ལ་ ང་ཚོ་དེ་འབྲས་ཀི་ལོ་10་ར་ས་ར། ཨ་ནི་ང་ཚོ་དེ་སྣུམ་སྟོན་ད། སྣུམ་གཉིས་ར་ས། གུར་སྣུམ་རེད། སོ་ཡ་བིན། རི་ཕན་རེད། ནི་ཤ་རི་ཕན་སོ་ཡ་བིན། དེ་གཉིས་ར་སོ། ཨ་ནི་ད་རེ་ཞིག་ར་སོ། ད་རེ་སྒོར་54། ཧོ་ཡ། ད་ང་ཚོ་ཚར་སོང་། ཨ་ནི་ད་ང་ཚོ་ལོག་སྡོད། འདི་རྗེས་ལ་ང་ཚོ་ཁྲོམ་ལ་འགྲོ་ཡ་ཡིན་ར། མོལ་རོཌ་ལ། ཨ་ནི་སན་ཌེ་མར་ཀེཊ་གི་ཅ་ལག་རྙིང་པ་ད་རོ་ཨ་ཡ། ཁྱོད་ཌའི་ལོག་བརྗོད་ཡ་ག་རེ། ག་རེ། སྙིང་རོ། སྙིང་རུས། སྙིང་རུས་ལ་ཁོ་ཚོར་ད་བྱེད་ཀྱི་རེད། ད་ང་ཚོ་དེ་བྷས་སི་ཊོབ་དམ་ལས་འགྲོ་འདུག་ན་པ་ཅི། དེ་ནས་ནི་མོལ་རོཌ་ལ་དེ་ངོ་ར་ཁབ་ཏུ་ནི་ཁྱེད་ཚོ་གཟིགས་གཟིགས་བྱེད་རོགས་བྱེད། གཟིགས་གཟིགས་བྱེད་རོགས་བྱེད། མཇལ་ཡོང་། ཨ་ནི་འདི་སན་ཌེ་མར་ཀེཊ་རེད། དེ་རིང་ཞེ་དྲག་སྒོ་ཕྱེ་མི་འདུག་ར། ཁ་ཅིག་ལ་ན་ཝོལ་ཀབ་རེད་དོ། ག་དང་དེ་རིང་ཝོལ་ཀབ་སྐད་རང་ཁུར་ད། གྲང་མོ་ཤ་ཞིག་ཁོ་ན། རྒྱ་རྒྱ་རེད་དོ་སྐད་ཆ་ལ། འདྲེ་ཚོ་མི་འདུག་ལ་སྟེ། ཐུ་བོ་ཐུ་བོ། སྒོར་མོ་20་20་ལ་གཅིག་ག་ལེ་དུ། དེ་རིང་མོལ་རོཌ་ག་ཇི་ཇི་ཡ་ར་ཧར་བིལ་བོར་ཌ། བིལ་བོར་ཌ། ཝོལ་ཀབ་སྟོན་གྱི་འདུག་ལ། ཨོ་དེ་ངས་སྟོན་དགོས་ད། ཏེ་ཕྱིར་ཏེ་ཕྱིར་འགྲོ། གང་འགྲོ་རེད་ནང་འགྲོ། དང་པོ་གང་འགྲོ་ད། ཤི་ཀྱང་ཁྱི་ལོ་11་འགྲོ་ད་དེ་རིང་ང་ཁ་རེ་དམག་མི་འགྲོ་ཐུབ་འདུག་ཁྱི་ལོ་10་ཡ་ཀྱ་མ་ཀྱ་ཐག་ཆོད་ཤག་འདི་ལ་ཧང་གོ། འདི་ལ་དེ། དེ་དེ། ཧ་ལ་འདུག་དེ་དེ་འདུག་ཨོ་འདི་ད་ཁྱོད། འདི་ཡང་བ་སི་ཀེ་ཊི་རྩེ་ཡག་པོ་དེ་ར་ར། སྒོར་མོ་500་རེད་འདི་ཚང་མ། ལ་ས་500་500་ལ་ས། 500་ལ་ད་ཡག་པོ་འདུག་ད་རྒྱ། ནི་ང་ཚོ་དེ་ལ་ཁ་ལག་ཟ་ཡིན་དེ་རིང་། हाँ, मैं देख ली थी कि मैं ऑलरेडी फिर दूसरे नंबर से काम करने लग गया। ག་འདྲ་འདུག་བྲོ་ཞིམ་འདུག་नहीं, वैसे देखो फर्क नहीं पैंदा, बट उन्होंने ना वेबसाइट वगैरह भी बनाई हुई है। ཁྱེད་ཚོ་སྐད་གོ་དེ་སྐད་གོ་དེ། ཝོལ་ཀབ་ད། VIP རྐྱང་རྐྱང་ཟེར་རེད། और कोई बाउंड्री नहीं पीछे है। प्लान बिल्कुल नहीं का प्लान है अभी तक। जैसे छोटा बॉल फेंकते हैं वो रिस्टोर करके, वो भी और खेल बॉल भी। स्ट्राइक रेट पहली 20 में 80। ये जो बल्ले का स्विंग पार्ट है वहाँ मिलाप हो जाए तो དེ་རེད་དེ་ཤུ་ལས་ཡོད། ཁོ་གི་ང་སྐད་ར་སོགས་རུ་སྟེ་དེ། ད་ཟླ་བ་ཡོད་ཁྱེད་ཚོ་རུ་ཚོར་གི་འདུག་ལ་ཟེར་ར། ད་ངན་འབྲེལ་ཡོད་ཀྱི། ད་འདི་ཡོད་ར། འདི་རེད་དེ། ཏི་ཤུལ་བེ་ཀར་སི་ལས་ད། པྲི་ཏི་ཛིན་ཊ་ག་ཅིག་ཡོད་ར། ཞིམ་ཤོས་ཁོའི་ལག་ཏུ་འཛམ་གླིང་ནང་ལ་པྲི་ཏི་ཛིན་ཊ་ག་ག་ས་འགྲོ་ད། ཡིན་ནས་ཡོད་ར། ཏི་ཤུལ་ག་ཅིག་ཁ་པེ་སི་ཊི་ལས་རེད། པེ་སི་ཊི། པེ་ཊིས་ལས་རེད། འོ་འདི་ཞིམ་ཤོས་ལས་ད། ད་ག་དུས་ག་དུས་བཙུགས་ཤིག་བོད་རང་བཙན་ཤོར་བའི་ཉི་མ་དེ་ལ་བཙུགས་ཤིག་བས། འོ་འདི་ལོ་དེ་ལ། 1959། ད་ད་ཉོ་རྒྱུ་ད། རྒྱུ་ད་ད། ག་ཟེ། པའི་ནེ་པལ་ཨེག་ཡོད་རྒྱུ་དེ་ཟ་ཡིན་པ་ར། རེད། པའི་ནེ་པལ་ཨེག་དེ་རིང་དེས་ང་ཚོ་ཧྥུ་རུ་ཊི་ཊེ་སི་ཊི་ཕི་རེ་ཤི་ནེ་སི་དེ་དགོས་འདུག་ཡ། ཅོག་ལེ་ཊི་འགྲོ་དགོས་མི་འདུག་ཨོ་ཁེ་ཨོ་ཁེ་ཨོ་ཁེ། ཕ་གི་འདུག་མེ་ནིའུ་ཕ་གི། དེ་ལ་ཡོད་ཀེ་ཤི་མ་ཞིག་འགྲོ་གི་མ་རེད། སྟོན་འོང་ཁྱེད་ཚོ་ལ་ར། གཉིས་ཀ་པའི་ནེ་པལ་ཟ་ཡིན་པ་རེད་ད། གཅིག་ཟ་གཅིག་གཅིག་པའི་ནེ་པལ་དང་གཞན་པ། ཨ་ནི་གཅིག་གཅིག་གཞན་པ་ཟ་འོ་ཁེ། ལོག་ལོག་ཟ། པའི་ནེ་པལ། ཤེས་ད། པའི་ནེ་འདི་ཚོ་ཚང་མ་ཨེག་ཡོད་རྒྱུ་རེད་ཤག་ཨེག་ཡོད་རྒྱུ་ར། ཁ་ཆོ་འདི་ཚོ་གང་ཚོ་ཨེག་ལེ་སི་ཨེག་ལེ་སི་རེད་ད། ཨེག་ཡོད་རྒྱུ་དང་ཨེག་ལེ་སི་བར་སྒོར་མོ་10་ཁྱད་པར། ཇ་པ་ནིས་ག་ཅིག་འདི་བྱས། ཨ་ནི་གཞན་པ་འདི། ཇ་པ་ནིས་དང་པའི་ནེ་པལ། ཨ་ནི་ད་བློ་འདེད་ཀྱི་ང་ཚོ་པེ་སི་ཊི་འདི་ད་བྲོ་བ་འདི་ཁྱེད་ཚོ་འགྲེལ་བཤད་རྒྱག་གི་ལྟ་ལོ། འགྲེལ་བཤད་རྒྱག་ལྟ། ཡིན་ད། ཨ་མ་ཀི་རིམ་ཨེ་འདྲ་ཞིམ་པོ་འདུག་ར། ཀེག་འདི་དཔེ་སོབ་སོབ་ཞིམ་པོ། ཧྥ་ལ་ཧྥི། ཧྥ་ལ་ཧྥི། ཚིག་ད་འདི་ཚིག་འདང་ས་མ་རེད་ང་། ཞིམ་དྲགས་འདི་ལ། ད་དེ་འདི་ཡང་སྤྲད་ད། འདི་ཡོད་ར་ང་ཟ་ག་ལ་ལ་འོ། ཐུ་མ་ཟ་མ་ལ། ཐུ་མ་ཡི་ཟ་མ་ལ་ཁོ་ང་ངོ་ཚ་བཅུག་ངོ་ཚ་བཅུག་འདི་སོ་རྒྱལ་ལ། ག་འདྲ་འདུག་འདི་ད་ག་གྲོགས་ཁོ་ལོག་རེད། གང་མ་ཡིན་གང་མ་ཡིན་ཀུན་ནས། ནག་གི་ཙང་སྒང་ལ་བི་སི་ཀུད་འདུག་ཏེ་སྐོར་ལ། པ་ཀོ་ཆི་ཆོ། ཝའོ་ཨོ་ཁེ། འདི་ལ་ག་ལེ་ར་ཨ་མདོ་ཇ་པ་ནིས་ལ་བྲིས་འདུག་ར། གལ་སྲིད་ཁྱེད་ཚོ་སླེབས་ཐུབ་ན་ར་འདི་ན་ག་ལ་བ་རེད། ཏི་ཤུ་སླེབས་ཐུབ་ན། ཡོང་ན་བི་སི་ཀུད་འདུག་ད་མི་ཁ་ཆེན་པོ་ཅིག་དགོས་འདུག་ཡ། ཞིམ་པོ་རེད་ཡ། མོག་མོག་དཔེ་ཞིམ་པོ་མོག་མོག་ཞིམ་པོ་རེད་ད་ཤ་མོག་མོག་ཤ་མོག་མོག་ཞིམ་པོ་འདུག་ཡ། ཡ་ཡ་ཨོ་ཁེ། ད་ད། ཞིམ་པོ་འདུག་ད་ག་ཡང་ལེར་ད་ག་འདྲ་འདུག་མི་ག་སྙིང་སང་བྱས། ཞིམ་དྲགས་འདུག་དངོས་གནས། ཧེ་བི་མི་འདུག་ཞེ་དྲག་མར་བྲོ་བ་ཞིམ་པོ་འདུག་ར། མར་བེད་ཀོ་ར་ཧའི་ཀོ་ལི་ཊི་རེད་ཤག་ཨ་མ། ཆོག་ར་མོ། ད་པའི་ནེ་པལ་ག་འདྲ་འདུག་སྒོར་མོ་80་སྤྲད་ན་སྤྲད་གོ་ཆོད་དོ། ཞིམ་དྲགས། ཨོ་དེ་མེན་ག་དེ་ཐང་ལ་ཀི་རི་ཀེ་ཊི། རེད། ཨི་ཝི་ནིང་། མགྱོགས་པོ་འགྲོ་ནས། ཨི་ཝི་ནིང་ཡང་གཅིག Today is the World Cup final. མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི། ད་འདི་ལམ་འགྲོ་རེད་ད། དེ་ནས་ཡོད་ར། དེ་ནས་འགྲོ་ན་ཡོད་ར་ཕ་གི་མལ་རོཌ་སླེབས་ཀྱི་རེད། དེ་ནས་ཕར་རང་ཅག་འགྲོ་ན་ཆོ་ར་ཤིམ་ལ་སླེབས་ཀྱི་རེད། ང་ཚོ་དེ་དགོན་འགྲོ་དུས་གང་ལ། ཨ་ནི་ཡང་ ཝའིབ་དེ་ལེན་ག་འགྲོ། ཝའིབ་དེ། ཝའིབ་དེ་ལེན་ག་འགྲོ་དུས་ཡོད་ད། དེ་ཊའི་མིང་བྲིས་འདུག་དུས་ཚོད་བྲིས་འདུག་ཚང་མ་དེ། དེ་བྲིས་བཞག་ཡོད་ལམ་ཁ་ཚང་མ། དེ་ད། འདི་ཆེ་དེ་རེད་ཡོད། ཨ་ནི་དེ་ལ་ལིཕ་ཆུང་བ་དེ་ཡོད་རེད། ཨོ། ད་དེ་ཚེ་འགའ་ཞིག་དེར་ད། པུ་ལིས་དེ་དེ་དེ། देखिए, गेंद को थोड़ा पहले पीछे चले जाते हैं और कोशिश करते हैं कि हर बॉल को बैकफुट से खेलें। जीत का अनुमान। कुलदीप, पर पैर लाइन में था, वहां लगी बॉल और चौका रोक लिया। पीछे कोई फील्डर है नहीं वहां पे। ད་རྒྱ་གར་ཚང་མ་ཉོབ་ཤི་ད། ད་འདི་དགོང་དག་ཅིག་བིའུ་རེད། འདི་ལ་སི་ཀི་རིན་ཅིག་ཡོད་རེད། མི་ཞེ་དྲག་མི་འདུག་ད། མེ་ཆི་དེ་ཤོར་ཡག་གི་ཉེན་ཁ་འདུག་འོ་དེ་བྱས་ནས། ད་ག་ཅིག་འདི་ཅར་ཆི་དེ་འདྲ་མཐོང་གི་རེད། སྙིང་རྗེ་མོ་རེད། ད་ནང་འགྲོ་དུས་བྲོ་བ་བྱུང་མ་སོང་། ཨ་ནི་ཁ་ལོ་ད། ཅིག་དངངས་སྐྲག་ཚ་བོ་རུ་འབྱོར་ཙམ་ཤ་ཐོ་བའི་མར་ཤ། ད་དེ་ལ་ང་ཚོ་ཇ་ཞིག་གཏོང་ཡིན་པ། ཧའི་ཨོན་ཅའི་རེད་ད། ཧའི་ཨོན་ཅའི། ཨ་མ་མ། ད་དེ་ཚོ་ཇ་ཉོ་ས་དེ་མིང་ག་རེ། དེ་མིང་བྲིས་ཏོ། མིང་དེ་བྲིས་ཡོད་ད། ག་རེ། དེ་སི་ཨར་བན་ཅའི། ང་ཚོ་ཇ་མངགས་རྒྱུ་དེ་ཨི་ལའི་ཅི་ཇ་རེད། སྒོར་མོ་70་རེད། ཡིན་ནའི་ཞིམ་དྲགས་འདུག་ཡ། ང་ཝ་ར་ཎ་སི་གི་ཇ་དེ་ཚོ་དྲན་སོང་། Highly recommend. Highly recommended. དཔེ་ཞིམ་པོ། ང་ཚོ་གཉིས་ཞེ་པོ་ད་ག་ལབ་དགོས་རེད། ཝའིབ་ཞེ་པོ་ཅིག་ཡོད་བསམ་ནས་འགྲོ་ག་ཕྱིན་ད་ར། ཨུ་ཚུགས་སྐོར་རྒྱག་ནས། ད་རྒྱ་གར་ཤོར་ར་རེད། ཞོགས་པ་ནས་ཐང་ཆད་སྐོར་ར་རྒྱབ། ད་འདི་ཕར་ནང་འགྲོ་ཡང་རང་ཅག་ལེན་པ། ངེ་ལ་ས་མིང་ཅན་བྱེད་དགོས་རེད། ན་རེན་དྲ་མོ་དི་བྱ་ཡ་ཡོད་མ་རེད། འོ་དེ་ཡིན་ས་རེད། ཚང་མ་ཐོབ་ཀྱི་རེད་བསམ་དེ་ཡོད་ད་ར། ཤོར་ར་འཇོ་ཡི་ཤི། ད་ང་གཅིན་པ་བཏང་འགྲོ་ཡིན་ལོ། ཨ་ནི་ད་ང་ཚོ་རུམ་ལ་རང་ཅག་འགྲོ་དུས་གོམ་པ་བརྒྱབ་ནས། ཨ་ནི་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ཡོད་ན། སབ་སི་ཀ་རའིབ་བྱེད་རོགས་གྱིས། དགའ་རྟགས་སྤྲད་རོགས་གྱིས། ཨ་ནི་ཀོ་མེན་བྱེད་རོགས་གྱིས། མཆན་སྐྱོན་རོགས་གྱིས། མཆན་སྐྱོན་རོགས་གྱིས་ལ། ཨ་ནི་ངའི་བརྙན་ཐུང་མཇུག་མ་ལ་མཇལ་ཡོང་། ཨ་ནི་bye bye, take care.